ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ག་ཡ་རེད་འདུག་ངའི་རྒྱབ་ལ་སུ་འདུག་ནོ་འདུག་ལ་ཤི། ནོ་ག་ཡ་རེད། ང་རང་གི་best place གང་སྟོན་འོང་རེད། གང་དུ་ཨེ་དེ་རེད། མ་ནི་པཱལ་ཧོ་སི་པི་ཊལ་ལ་ཡོད། དང་པོ་ཅེག་ཨབ་ཅིག་ལེན་ཡོད། ཨ་ནི་དང་པོ་དེ་ཚ་སི་ད། དང་པོ་དེ་སིས་ག་ཅི་རེད། འོན་ཏེ་ད་ཚ་སི་ད། ད་ནི་རོ་ནི་ད་ནི་རོ་ལྷ་དེ་དེ་ཤ་ཤ་ཤ་ར། ད་གཉིས་པ་དེ་ལག་པ་སྟོན་པ་ང་ལག་པ་ཡ། ཡ་ཀི་རུ་དྲང་དེ་ཅི། ལག་པ་ད་ད་ཉི་མ་ནི་ནག་གོར་དང་ཤག་པོ་ཤེས་ས་རེད་ཡ། ལག་པ་རྩ་ནི་དེ་ཅིག་བདེ་བོ་ཡོད་མ་ར་ནོ། ད་འོ་དེ་ལོ་13་སི་འགྲོ་ས་སི་ར་ཡ། ཨ་ནི། ད་ཅིག་ཕྱིན་ཡོད་ག་ཅི་ན་ན་ཡང་སྡུག་སྡུག་འགྲོ་ཚར་ར། ཡ་ཡ་ལི་དེ་ཡང་ལས་ཀ་བྱེད་མ་ཐུབ་ན། ཨ་ནི་ད་ཅིག་བྱས་པ་ད་ཞུ་གིན་ལི་ས་ཀན་སལ་དེ་དུས་རེད་སྟོན་ཆུ་11་ཆ་ག་རེད་ད་ར་ཡ་དེ་ནི་ནི་བྱས་སྟོན་ད་ལམ་ས་ཚ་ཆུ་12་ས་ཚ་ས་ད། ཨ་འདི་ཆུ་ལ་ང་དེ་ཅིག་ཊེ་སི་གཉིས་བྱེད་ག་བཏང་ས། བརྟག་དཔྱད་གཉིས་བྱེད་ག་བཏང་ས་ཡ། བརྟག་དཔྱད་དང་པོ་འདི་རེད་ཤི་ག་རེ། NCV་ལ་ཤི་དུ་ར་ཡ། NCV་གི་ག་རེ་འདི་རེད་ཤི། Nerve conduction འདི་རེད་ཤི་ག་རེ། གར་དུ་ནུ། ཁ་འདི་འདི་རེད་ཤི་ད། ལག་པ་དང་རྐང་པ་གཉིས་ཆ་འདུག་ཅེག་བྱས་ནས་ང་ཚོ་གི་གློག་ལ་ཡ་བཏང་གི་འདུག་ཡ། ནི་ཡ་འདུག་སེ་ནི་བྷི་རེན་ལ་ཀླད་པ་ལ་ཡ་མ་དེ་ཀྲིག་ཀྲིག་ནས་ནར་རྩ་དེ་ཚོ་ད་ཡག་པོ་སྡོད་མི་འདུག་ལྟ་ཡ་ཞིག་རེད་ཡ། འོ་དེ་སྐོར་ཆུ་ཚོད་སྐོར་གཉིས་སྐོར་སྐོར་སོ་ཡ། ངས་ནི་ང་ད་པད་མ་ལེན་པ། ཨ་ནི་པད་མ་ཕར་འགྲོ་ས་ཨ་ནི་ནུ་ཚོ་ཁ་ལག་གིན་ལས་སོ་ཡ། ཡང་ང་ད་ད་ཡང་MRI་ཕྱི་ལ་ཁ་སང་MRI་དེ་བུ་མོ་ག་ཞིག་ཏུ་ཕྱི་ར་ད་ད་འདི་ག་ཞིག་སི་པའིན་ནི་མ་བྱས་སོ། ནི་མ་ཚང་མ་རྩ་འབྲེལ་བ་ཡོད་ར། འོ་འདི་ག་ཅིག་MRI་ཕྱི་ལ་སོ་ཡ། ཊེ་སི་དང་པོ་ཚ་ཊེ་སི་གཉིས་པ་དེ། ཨ་ནི་MRI་ད་ཚང་མ་ར་གོང་འགྲོ་འགྲོ་རིན་སར་ཁ་ལ་ཉི་མ་ང་MRI་བྱེད་ས་སྒོར་མོ་9000་སྤྲད་པ་དང་ད་འདི་ལ་འདི་ལ་སི་ག་རེ། སི་པའིན་MRI་C-spine ལ་སི་པའིན་འདི་ནི་མ་གཅིག་པོ་རེད་ཤག་འོ་དེ་སྒོར་མོ་8000་འདི་རེད་ཤག 8550། 8550་རེད་ཤག་ཡ། ཨ་ནི་NCV་ལ་ཡ་འདི་མིན་འདི། ག་རེ་ལག་པ་རྐང་པ་ཚང་མ་ཊེ་སི་བྱས་ཤག་ད་འོ་དེ་གོང་འདི་འགྲོ་རེད་ཤག་ག་རེ། 3000་མ་ཟིན་ཟེར་ཤག་ད། 2700 2800་ཟེར་ཤག 2800། ཨ་ནི་དེ་ལ་མ་ནི་པཱལ་ལ་བྱིན་ན་ད་ར་ཨ་ནི་ཀོན་སལ་ཕི་ཌོག་ཊར་ཀོན་སལ་ཕི་ཚང་མ་གཅིག་པ་རེད་ཤག་སྒོར་མོ་500་རེད་ཤག་ཀོན་སལ་ཕི། འོ་དེ་གི་ད་དེ་ནུ་རོ་ལོ་ཇི་ཡག་པོ་ཡོད་རེད་ལ་ས་ང་རྒན་ལགས་ཅན་གྱི་ས་ཇེ་སི་བྱེད་ས་ར་ཨ་ནི་ང་འོ་དེ་ནུ་རོ་ལོ་ཇི་སི་སྟོན་པ། ཨ་མཉམ་དུ་ལ་ཨ་ནི་གའི་ནོ་ལ་ཡི་སྟོན་གཞན་པ་འོ་དེ་འགྲོ་རེད། ཨ་ནི་ད་གཅིག་བྱས་ན་ད་དེ་MRI་དེ་རི་པོར་ཉི་མ་གཉིས་རྗེས་རག་ར་བ་ཡ་ས་ཟླ་བ་ལ་ཤོག་ལ་ས། ས་ཟླ་བ་ལ་གཅིག་བྱས་ན་ཡང་ཉི་མ་ང་གཤག་བཅོས་བཏང་རྒྱུ་བརྗོད་ར་ལག་པ་ཨེལ་བོ་འགྲམ་འདི་ལ། འོ་དེ་ལ་ཡང་ཡང་སྐྱར་གཤག་བཅོས་བཏང་ཁྱི་རེད་འགྲོ་ལ་ས་ཡ། གཤག་བཅོས་བཏང་ཨ་ནི་ཉི་མ་གི་ད་གཤག་བཅོས་བཏང་རྒྱུ་བཙེམ་རྒྱུ་བརྗོད་ར་ཡ། འོ་དེ་ལ་ཡ་མ་དེ་ཅིག་ད། ཊི་ཤུ་ནང་ལོགས་ག་ཅིག་འཛུལ་ཡོད་ས་རེད་འགྲོ་ལ་ཟེར། ཨ་ནི་འོ་དེ་གི་ཡང་ཅིག་ན་གཤག་བཅོས་བཏང་འོ་ཁྱེར་རེད་ཤི་ད། ས་ཟླ་བ་ལ་དགོན་སྐྱོང་ཁ་ཤོད་ལ་ས། ས་ཟླ་བ་ལ་ལེ་ཨ་ནི་འོ་དེ། ལག་པ་གཤག་བཅོས་ན་ལག་པ་དེ་ཨེལ་བོ་དེ་འགྲམ་དེ་རང་གཤག་བཅོས་བཏང་ཡོད་རེད་ཡ། ཨ་ནི་འགྲོ་རེད་ངའི་གནས་སྟངས་ང་རང་གནས་སྟངས་ཡིན་འདི་རེད། ཁོའི་གནས་སྟངས་དེ་བཟོ་ཡ་ཅི་ཡོད་མ་རེད། སྟོན་ད་ནུ། ཡ་མ་ས་ཁ་ཚོན་ད་ལ་ཡིན་ཅི། དེང་སང་ང་རང་ཨིན་ཇ་གི་ཚ་ཁ་ལོ་ད་གནས་སྟངས་ཀོན་ཌི་ཤིན་སྐྱོ་འགྲོ་སེམས་པ་སྐྱོ་འགྲོ་ཆ་དེ་ཤིན་ཇ་ཡོད། ཨ་ནི་ཁ་སང་ཁ་རེ་མིན་ཟེ་ག་ཡིན་ན་མང་པོ་འགྲོ་ར་ད་ཁ་རེ། གུཌ་ནིའུ་སི་ཡོད་ས་རེད་བསམ་གྱི་ཡོད་ས་རེད། གུཌ་ནིའུ་སི་མེད་ཡོད། གུཌ་ནིའུ་སི་མེད་པ་ཆགས་སོང་ལབ་ཡིན། ར། གུཌ་ནིའུ་སི་སྐྱོ་བ་སོང་ས་གུཌ་ནིའུ་སི་མེད་པ་ཆགས་སོང་། Because ག་རེ། We lost our first baby རེད། གནས་སྟངས་སྐྱོ་བ་ཅིག་ལ་ནི་ང་རང་གཉིས་ད་ཕྲུ་གུ་མེད་པ་ཆགས་སོང་ཡ། ཟླ་བ་གཅིག་ནང་ལ་རེད། ད་མ་ལབ་སོང་ཟེར་ཡང་ལ་བྱས་ད། ཁ་ན་ངན་དེ་བ་ད་བཟོས་མེད་ཡ། ཁ་ན་ཕྱི་ཟླ་ལྔ་པའི་གི་ཟླ་བཞི་དེ་བ་ལ་ཆགས་ས། ལྔ་པའི་གི་ཟླ་བཞི་དེ་བ་ལ་ཨ་ནི་འགྲོ་ཅིག་ཆགས་སུ་བུ་ཡ། ཨ་ནི་ང་ན་ཨོ་རི་ན་སིས་ཡོད་ར། ཨ་ནི་སིས་རྐྱེན་པས་ཡིན་ན་ག་ཡིན་ན་ཧ་མ་སི། ཨ་ནི་ང་ཚོ་བ་ལ་ཇི་ཌོག་ཊར་དམ་སྟོན་ད་ར་ཡ། སྟོན་དུས་སྐབས་སུ་ཨ་ནི་ད་ཕྲུ་གུ་དང་པོ་ཆགས་ཡ་ཅིག་རེད། འོ་དེ་ང་ཚོ་ཡུ་ཊེ་ར་སི་ནང་ཆགས་ཡོད་ས་ར། ང་ཚོ་ཡུ་ཊེ་ར་སི་ནང་ལོགས་ཨ་ནི་སྟོང་པ་རེད་ཤག་རོ་ལ་སི་ད། ཕྲུ་གུ་ནང་ལོགས་རོ་ཆགས་མི་འདུག་འགྲོ་ལ་སི་ཡ་ཡ། ཨ་ནི་ཁ་ཅིག་མ་དོན་དོན་ས་ཡང་ཁོ་འོ་དེ་ནི་ད་ཁོ་ཚོ་ག་ལ་ཨེན་ཌོ་སི་ཀོ་པི་ནང་ཀོན་ཕོམ་ཆགས་མ་ས། ཨ་ནི་ཁྲག་བརྟག་དཔྱད་བྱེད། ཁྲག་བརྟག་དཔྱད་བྱེད་དུས་པེག་ནེན་ཆགས་ཀོན་ཕོམ་འགྲོ་རེད་ཤག་ཀོན་ཕོམ་ཡིན་དུས་སྐབས་སུ་ཨ་ནི་ཡིན་ནའི་ད་ཁོ་ སྤུ་གུ་ད་བསྡད་མ་ཐུབ་ཅེ་སྤུ་གུ་ད་མར་ཤོར་འདུག་ཨ་ཡ། ཡུ་ཊེ་ར་སི་ནང་ལོགས་ལ་བསྡད་ཐུབ་མི་འདུག་ལ་ཟེར་ཡང་ཁོ་ཕྱི་ལོགས་ལ་བསྡད་ཡིན་ཟེར་ཨ་ནི་རོ་ཅིག་ལ་སི་ད་ཡ། ད་ཐ་མ་དེ་ལ་ཨེ་བོར་ཤན་ཆགས་ཤི་ད་གཙང་མ་གཙང་རྐྱང་མར་འདི་ཆགས་ས་ཤི་མེད་པ་ཆགས་ས་འདུག་ར། ཁོ་རང་ཁོ་རང་མེད་པ་ཆགས། ཁོ་རང་ཁོ་རང་མེད་པ་རོ་ཆགས་ཤི་ཡང་ཁ་ཤས་ལ་ཡང་ཨེག་ཊོ་པེག་ནེན་སི་ལབ་འདུག་ཨེག་ཊོ་ལབ་ན་པེག་ནེན་སི་ལབ་ན་ཡང་ག་རེ། ཡུ་ཊེ་ར་སི་ནང་ལོགས་ལ་མ་ཆགས་བྱས་ཡུ་ཊེ་ར་སི་གི་ཕྱི་ལོགས་འགྲོ་དང་ཊིའུབ་གི་ནང་ལོགས་ལ་ཆགས་བྱེད་ཡོད་ས་རེད། ཨ་ནི་འོ་དེ་ཚོ་ཡིན་ན་ཡང་གཤག་བཅོས་བྱེད་དགོས་དང་འདྲ་མ་འདྲ་ཡོད་ས་རེད་ཡ། ད་སྟབས་ཡག་ཅིག་ལ་ང་ཅིག་ད་ཕྱི་ལོགས་ཆགས་ནས་ཁོ་མར་ཚང་མ་ཆ་ཚང་མར་ཐོན་ས་ཤི་ཡ་ཨེ་འགྲོ་རེད་ཤི་ར་ནོ། ད་ང་རང་གི་གནས་སྟངས་ཁ་ལོག་ད། What is this called? ད་ཌོག་ཊར། དེང་ཌོག་ཊར་གྱིས་ད། ད་ཁ་ལ་ས་རང་ཅག་འགྲོ་ལ་ས་ད། ད་ཡིན་ནའི་ཡང་ད་ང་འདི། ད་ཁ་ལོག་ད་ད་སྤུ་གུ་མོ་ད་ང་ཡང་ད། ད་ལ་དེ་ང་སྐབས་སུ་རིང་ང་ད་ང་དང་པོ་ངས་ཝེཊ་གེན་བྱེད་འདུག་ཝེཊ་སྐོར་39་40་རོ་ཆ་འདི་འདུག་ར། ཀི་ལོ་ཏིས་སྤར་ཡིན་པ་དང་པོ། ཀི་ལོ་ཡར་སྤར་གཟུགས་པོ་ཏིས་ཅིག་རྒྱགས་པ་བཟོས་རྒྱགས་པ་རྒྱགས་པ་ལ་ན་ཁ་ལོག་ད་ཧེལ་ཐི་བཟོས། ལག་པ་དེ་ཅིག་སྟོན། ཨ་ནི་རྗེས་ལ་ལྟ་ཡར་ལྟ། ར་ནོ། ད་ལུས་རྩལ་རོ་རྩེ་ཕྱིན་ཏེ་སིས་ལ་ཁ་ཤས་ལུས་རྩལ་རྩེ། ཌའེ་ཊི་བརྗེ་པོ་བརྒྱབ་ན་ཡང་དྲག་ཡ་གི་ཅན་སི་འདུག་ཨ་ཡ། ད་འོ་དེ་ལ་ད་སྨན་ཁུག་རྒྱུག་དེ་ར་ཡང་དཀའ་ལས་ཁག་པོ་རེད་ཤི་ད་ཡ། འོ་དེ་ད། སྤུ་གུ་ཆགས་ལ་དང་པོ་ཉིད་ལ་གཟུགས་པོ་དེ་ཡག་པོ་ཧེལ་ཐི་མེད་ན་ཡང་དཀའ་ལས་ཁག་པོ་ད། སྤུ་གུ་ཆགས་ནས་རྗེས་ལ་ཡང་སུ་གཟུགས་པོ་ལ་ཉེན་ཁ་ཡོད་སྲིད་ར་ག་རེ་ཡ་འོ་ར། འོ་འདི་གི། ཨ་ཡོ་ད་ག་ལ་འོར་ད། ད་དེ་འདྲ་རེད་ད། ད་ང་ཚོ་ཡུ་ཊུབ་བཟོ་གོ་ར་ཨ་ནི་ཤེས་ཤེས་པ་ད། ཨ་ནི། མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་འོ་དེ་ད་དེ་རིང་ལ་ཤ་རེད་ཡ། ད་ལ་ཤ་རེད་ད་གའི་ནོ་མང་པོ་འགྲོ་གོ་ར་ཡ་འོ་དེ་གི་ད། ད་ང་རང་ཡན་འགྲོ་ཆ་སོ་ལ་ཡིན། ཨ་ནི་གཞན་པ་ག་ལ་འོར་ད། ད་གཅིག་མ་ཚང་ངེ་ལ་ཅ་གཅིག་སྟོན་འདོད་རེད། ཨ་ཀུ་རུ་རང་གི་རོ་ཆ་བསྡད་ཅོ། ཚང་མ་ཀུ་ཅི་ཨ་ནི་ད། སྨོན་ལམ་འགྲོ་རྒྱ་རོ་ཆ་ལ་ང་རང་གི་ཡག་པོ་ཆགས་ཤོག་ལེ། ཁ་མང་པོ་ན་ཡི་འདུག་ཨ་ནི། ད་རེ་བ་རྒྱལ་ཆོ། ཨ་ནི་ཁ་མང་པོ་མེད་པ་བྱས་སྨོན་ལམ་རྒྱ་རོ་བྱེད་ལེ་ཡིན། ར། འགྲིག་འགྲིག་གི་དོ། རེད་རེད། བར་ཆད་མེད་པ་ཤོག་ད་དེ་རིང་ཉིན་ཐུང་འདི་ག་རང་ཡིན། ཨ་ནི་ད་མའི་སོར་ལ་ད་ང་རང་གི་སྐོར་ར་རོ་རྒྱ་ད་ཏིས། མོལ་རོ་ལྟད་མོ་ད་འགྲོ་སོང་ས་མི་འདུག་དུས་ཚོད་ཡ། དེ་རིང་ཉི་མ་ཉག་འགོར་རེ་རེད་ཤག་ད་པན་དེ་རིང་ད་སང་ཉིན་གུང་སེང་དེ་རིང་གཟའ་པ་སངས་སྤེན་པ་གུང་སེང་ར་ཡ། གཟའ་ཕུར་བུ་དགོངས་པ་ཞུས་པ་ཨ་ནི་སྐོར་སི་ད་དེ་རིང་ཉི་མ་ཉག་དགོང་དག་བུ་འགོར་རེ་རེད་ཤག་ད་ཡ། ཨ་ནི་སང་ཉིན་མ་བེ་ལ་ཀུ་བི་ལོག་འགྲོ་ཡིན་པ་ཡང་གནངས་ཉིན་ང་འཛིན་གྲྭ་ཡོད་ར། གཟའ་ཉི་མ་འཛིན་གྲྭ་ཡོད་རེད། ཡང་གཟའ་ཟླ་བ་ཡང་རང་གི་ལས་འོ་ཁེལ་ས་རེད། འོ་ཕྱིན་ནས་མའི་སོར་ཐག་རིང་པོ་དང་ཆུ་ཚོད་2་ཆགས་སུ་འགོར་གྱི་སྦག་སྦག་རེད་ཡ། འོ་དེ་ཨ་ནི་བརྙན་ཐུང་འདི་ད་ག་རང་ཡིན་ར། འོ་དེ། ལགས་སོ། ཨ་ནི་ཚང་མ་till then, take care. རྗེས་མའི་བརྙན་ཐུང་ནང་མཇལ་ཡོང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye. ལ། ད་ལྟ་སྨན་ཁང་ལ་འདི་ལྷག་ཞོགས་ཀྱི་གནས་མ་11་ཕྱེད་ཀ་ནས་ཡ། ཨ་ནི་ལག་པ་སྟོན་པ་དེ་རིང་ད། ནབ་ཁ་ཅིག་དེ་ལག་པ་ཅིག་ཚ་སི་ད་ཡང་MRI་བྱེད་ལ་སི་དེ་ལ་MRI་བྱེད་ལ་སི་ད་ལག་པ་དེ་ན་ད་རྙིང་པ་རྙིང་པ་ར་ཡ་འོ་དེ། ཨ་ནུ་ཕ་གི་ཁ་ལག་ཁྱེར་བསྡད་ས། པད་མ་མ་ཁ་ལག་སུ་ཤི་ད་པད་མ་ཕར་ལོག་རེད་ཡ་ནུ་ཚུར་སླེབས། ཨ་ནི་ཤི་ནི་ཁ་ལག་ཟ་དེ་ཆུ་ཚོད་ད་ག་ཚོད་3་པ་3་པ་འདུག་ར། འགྲོ་རེ་རེ་སྐད། MRI་སྐད་ཅིག་འཁྱག་འདི། ཝེ། ཧེ་ལོ། ཨེ་མ། དང་པོ་དེ་འདྲ་ལེན་དང་པོ་དང་པོ་ཧེལ་མེཊ་དང་ཧེལ་མེཊ། བ་ཀུ་ར། བ་ཀུ་ར། པད་མ་གཉིས། དེ་གང་ཤ་ཤ་མེད། མ་དེ་ཤ། དེ་ཞིམ་ཉོ་ཤ་ཤ་དེ་ག་རེད། Happy birthday. Butterscotch. Butterscotch. Birthday to you. Happy birthday. ཨོ་ང་རང་བར་ཌེ་འགྲོ་ཧེ་པི། ཁྲིད་དུ། Happy birthday. བར་ཌེ་གར་ལ་ནི་དེ་ཡོང་། Happy birthday to you. Happy birthday ཨ་ཅག། འདི་ལས་བྱེད་དེ་ཨ་ལེ་བར་ཌེ་དང་། ཨ་ཅག་པ་བར་ཌེ་གར་ལས་ཀ་བྱེད་དེ་ནི། བར་ཌེ་གར་ལས་བྱེད་དེ་རེད་ང་ཚོ་ཀེག་ཨ་ནི་གཅིག་ལ་ཡ་ལྷ་མོ་སྐྱིད་ལ། ལྷ་མོ་སྐྱིད་ལ། Happy birthday to you. Many many happy returns of the day ལས། གཅིག་ལ་ཡ། Happy birthday ཨ་ཅག་ང་ཚོ་རེད། We miss you. ཀོཆ། ཨ་མ། དེ་པར་ལ་ནི་པག་སི་དོ་དེ་སོང་། ཆ་ལ་གི་ཆ་མ། དེ་ཞག་པོ་ཡོད་ཤི། ཅིག་ཏེ་སི་ད། དེ་ཞིག་ཆ་མ་དེ། ཝའོ། ག་འདྲ་རེད་ཀེག་འོ་ཞིམ་པོ། ཡག་པོ་འདུག་ར། Happy birthday to you.